ཕྱི་འབྲེལ་བ་ཆུང་ཆུང་། རྩོམ་པ་པོ། ཡ་མི་ཆི་སི། ཞི་ལེ་ཨོ་ནི་སློབ་ཆུང་ལོ་རིམ་ལྔ་བའི་སློབ་མ་ཞིག་ཡིན་ཞིང་། ལོ་12ལ་སོན་ཡོད་པ་དང་། མགོ་སྐྲ་ནག་ཅིང་ཤ་མདངས་དཀར་བའི་བྱིས་པ་ཞིག་ཡིན། ཁོའི་ཨ་ཕ་ནི་ལྕགས་ལམ་ཐོག་གི་ལས་བྱེད་པ་ཞིག་ཡིན། ཁོ་ལ་ད་དུང་ཞི་ལེ་ཨོ་ལས་ཆུང་བའི་བུ་བུ་མོ་འགའ་ཡོད། ཁྱིམ་ཚང་གང་བོས་དབུལ་ཕོངས་ཀྱི་འཚོ་བ་རོལ་བཞིན་ཡོད་པས། ནམ་རྒྱུན་འཚོ་རྟེན་གྱི་སྒོར་མོས་མི་འདང་ཡང་། ཨ་ཕས་བུ་ཕྲུག་མང་བ་དེ་རང་གི་ཁུར་བོ་ཞིག་ཏུ་མི་སེམས་པར་མ་ཟད། དེ་ལས་ལྡོག་སྟེ་ཁོ་ཚོར་ཧ་ཅང་དགའ། བྱིས་པ་རྣམས་ལས་ཁོ་ཆེས་འདང་ཆེ་བ་ནི་ཞི་ལེ་ཨོ་ཡིན། ཡིན་ནའང་བུ་ཆུང་གི་སློབ་སྦྱོང་ལ་དམ་འཛིན་བྱེད་པ་དང་། ཁོའི་རེ་བ་ནི་བུ་སྔ་མོ་ནས་སློབ་མཐར་ཕྱིན་རྗེས། བྱ་བ་ཅུང་བཟང་པོ་ཞིག་བཙལ་ནས་ཁྱིམ་ཚང་གི་འཚོ་བའི་མཐུན་རྐྱེན་ཇེ་ལེགས་སུ་གཏོང་རྒྱུ་དེ་ཡིན། ཨ་ཕ་དགུང་ལོ་བགྲེས་པའི་ཁར་དཀའ་སྡུག་གང་མང་མྱངས་པས་གདོང་ལ་སྔར་ལས་རྒས་ཉམས་ཤར་འདུག་ཁྱིམ་ཚང་གང་བོའི་འཚོ་བའི་འགན་ཁུར་ཁོང་གི་ཕྲག་སྟེང་དུ་བབས་ཡོད་པས། ཁོང་གིས་ཉིན་མོར་ལྕགས་ལམ་ཐོག་ཏུ་བྱ་བ་སྒྲུབ་པ་དང་། དགོང་མོར་གཞན་ནས་བླངས་པའི་ཡིག་ཆ་ཕྱིར་འབྲི་བྱེད་དགོས། དགོང་མོ་རེ་རེར་ཕྱིར་འབྲི་བྱས་ནས་ནམ་ཕྱེད་ལ་སླེབས་དུས་ད་གཟོད་གཉིད་པ་ཡིན། ཉེ་ཆར་དུས་དེབ་རྩོམ་སྒྲིག་ཁང་ཞིག་གིས་ཁོ་ལ་མངགས་ཉོ་བྱེད་མཁན་ལ་དུས་དེབ་བསྐུར་སའི་ཡིག་བྱང་འབྲི་རྒྱུ་མངགས་བཅོལ་བྱས། དེ་ནི་ཧ་ཅང་ཆེ་བའི་གཟབ་བྲིས་ཀྱིས་འབྲི་དགོས། ཡིག་བྱང་500བྲིས་ན་ཟུར་དྲུག་སྟེར་བ་ཡིན། བྱ་བ་འདི་ནི་ཧ་ཅང་དཀའ་སྡུག་ཆེ་བས། ཨ་ཕས་རྒྱུན་པར་ཟ་མ་ཟ་དུས་ཁྱིམ་མི་རྣམས་ལ། ངའི་མིག་ཕལ་ཆེར་ཞར་རྒྱུ་ཡིན་པ་འདྲ། འདི་ལྟར་མཚན་ལས་བྱས་ན། ངའི་ཚེ་ཚད་ཇེ་ཐུང་དུ་འགྲོ་ངེས་རེད། ཅེས་སྡུག་ཡུས་འདོན་པ་རེད། ཉིན་ཞིག་ལ་ཞི་ལེ་ཨོ་ཡིས་ཨ་ཕ་ལ། ཨ་ཕ་ལགས། ངས་ཁྱེད་ཀྱི་ཚབ་བྱས་ནས་བྲིས་ཆོག་ངས་ཁྱེད་ཀྱིས་བྲིས་པ་ལྟར་ཡག་པོ་འབྲི་ཐུབ། ཅེས་བཤད། ཡིན་ནའང་གང་ལྟར་ཡང་ཨ་ཕ་ཁོས་ཡི་གེ་བཤུ་བར་འཐད་པ་མ་བྱུང་བ་སྟེ། མི་ཆོག་ཁྱོད་ཀྱིས་ནན་ཏན་གྱིས་དཔེ་ཆ་འདོན་དགོས། ཁྱོད་ཀྱི་བྱ་བ་གལ་ཆེ་བ་ནི་སློབ་སྦྱོང་ཡིན། ཁྱོད་ཀྱི་དུས་ཚོད་སྐར་མ་གཅིག་ཀྱང་ངས་བེད་སྤྱོད་བྱེད་མི་འདོད། ཅེས་བཤད། ཞི་ལེ་ཨོ་ཡིས་ཨ་ཕའི་གཤིས་རྒྱུད་ཤེས་ཡོད་པས། རེ་བ་ཡང་ཡང་མ་བྱས་པར་ལྐོག་ཏུ་ཐབས་བཙལ། ཉིན་རེའི་དགོང་མོར་ཁོས་ནམ་གུང་དུ་ཨ་ཕའི་བྱ་བ་ལས་མཚམས་བཞག་ནས་ཉལ་ཁང་དུ་འགྲོ་བཞིན་པ་ཐོས། ཐེངས་འགའ་ལ་དུས་ཚོད་12ཀྱི་ཅུང་ལྟ་གྲགས་རྗེས་རྐུབ་སྟེགས་ཕྱིར་སྣུར་བའི་སྒྲ་ཐོས་པ་དང་། དེར་མཐུད་ནས་ཨ་ཕ་དལ་མོར་ཉལ་ཁང་དུ་འགྲོ་བཞིན་པའི་སྒྲ་ཐོས། ཉིན་ཞིག་གི་དགོང་མོར་ཨ་ཕ་གཉིད་ཀྱིས་ཞི་ལེ་ཨོ་མལ་ཁྲི་ལས་བབས་ནས་ལྭ་བ་གྱོན་ཞིང་། ཁ་རོག་གེར་ཨ་ཕའི་ཡི་གེ་འབྲི་སའི་ཁང་བ་རུ་སོང་ནས་སྒྲོན་མེ་སྦར། ཅོག་ཙེའི་ཐོག་ཏུ་ཡི་གེ་བྲིས་མེད་པའི་ཡིག་བྱང་དང་དུས་དེབ་མངགས་ཉོ་བྱེད་མཁན་གྱི་རེའུ་མིག་བཞག་འདུག་ཞི་ལེ་ཨོ་ཡིས་ཨ་ཕའི་ཕྱག་བྲིས་ལྟར་ལད་མོ་བྱས་ནས་བྲིས། ཁོའི་སེམས་སུ་དགའ་སྣང་དང་འཇིགས་སྣང་ལྷན་དུ་སྐྱེས། ཅུང་ཙམ་བྲིས་རྗེས་བྲིས་ཟིན་པའི་ཡིག་བྱང་རིམ་བཞིན་ཇེ་མང་དུ་གྱུར། ཁོས་སྨྱུ་གུ་མར་བཞག་ནས་ལག་པ་ཕུར་ཕུར་འགའ་བྱས་རྗེས་ཡང་རིག་པ་བསྒྲིམས་ནས་བྲིས། ཁོས་ཕྱོགས་གཅིག་ནས་དགའ་སྣང་དང་བཅས་ཏེ་བྲིས་པ་དང་ཕྱོགས་གཅིག་ནས་རྣ་བ་བླགས་ཏེ་དྲག་འགུལ་བྱུང་མིན་ལ་ཉན། ཁོས་ཨ་ཕས་ཐོས་པར་དོགས་པ་སྐྱེས། ཁོས་ཡིག་བྱང་160ལྷག་བྲིས་ནས་རྩིས་ཤིག་བརྒྱབ་པ་ན་སྒོར་ཟུར་གཉིས་ཐོབ་པ་རེད། དེ་ནས་ཁོས་འབྲི་མཚམས་བཞག་ནས་སྨྱུ་གུ་སྔར་གྱི་ས་དེར་བཞག་རྗེས་སྒྲོན་མེ་གཟིམ་ནས་རྐང་འཇབ་ལག་འཇབ་སྒོས་ཕྱིར་ཉལ་ཁང་དུ་ལོག་ནས་གཉིད། ཕྱི་ཉིན་གྲོ་ཇ་འཐུང་སྐབས་ཨ་ཕ་སྤྲོ་བས་ཁེངས་ནས་ཞི་ལེ་ཨོ་ཡི་ཕྲག་པར་ཐེངས་འགར་བརྡབས་ནས། ཨེ། ཞི་ལེ་ཨོ། ཁྱོད་ཀྱི་ཨ་ཕ་ད་དུང་རྒས་མི་འདུག་མདང་དགོང་དུས་ཚོད་3ལ་བསྒྲུབས་པའི་བྱ་བ་དེ་ནམ་རྒྱུན་དང་བསྡུར་ན་སུམ་ཆའི་གཅིག་ལྷག་མང་དུ་བསྒྲུབས་འདུག་ངའི་ལག་པ་ཇེ་བདེར་སོང་བར་མ་ཟད་མིག་ཀྱང་རབ་རིབ་ཏུ་མ་གྱུར། ཅེས་བཤད། ཞི་ལེ་ཨོ་ཡིས་སྐད་ཆ་ཅི་ཡང་མ་བཤད་མོད། སེམས་སུ་དགའ་སྣང་གིས་ཁེངས། ཁོའི་སེམས་ལ། ཨ་ཕས་ངས་ཁོའི་ཚབ་བྱས་ནས་བྲིས་པ་ཤེས་མེད་པར་མ་ཟད། ད་དུང་རང་ཉིད་རྒས་མེད་པར་འདོད་འདུག་བཟང་གི། ངས་མུ་མཐུད་དུ་འདི་ལྟར་སྒྲུབ་དགོས་སྙམ། ཉིན་རྒྱུན་གྱི་དགོང་མོའི་དུས་ཚོད་12ཀྱི་སྟེང་དུ་ཞི་ལེ་ཨོ་ཡར་ལངས་ནས་བྱ་བ་བསྒྲུབས། དེ་ལྟར་ཉིན་འགའ་འགོར་ཡང་ཨ་ཕས་སྔར་བཞིན་ཅི་ཡང་མ་ཤེས། ཉིན་ཞིག་ལ་ཟ་མ་ཟ་དུས་ཨ་ཕས། ངོ་མ་མཚར་བོ་རེད། ཉིན་འདི་དག་གི་རིང་ལ་སྒྲོན་མེའི་སྣུམ་བཀོལ་ཚད་ཇེ་མང་དུ་གྱུར་འདུག་ཟེར། ཞི་ལེ་ཨོ་ཡིས་སྐད་ཆ་དེ་ཐོས་མ་ཐག་ཏུ་ཁོང་དགོད་ཅིག་བྱས། སྟབས་ལེགས་པ་ཞིག་ལ་ཨ་ཕས་སྐད་ཆ་དེ་ལས་གཞན་ཅི་ཡང་མ་བཤད། དེ་ནས་བཟུང་སྟེ་ཁོས་སྔར་བཞིན་མཚན་མོ་རེ་རེ་ལངས་ནས་ཡི་གེ་ཕྱིར་འབྲི་བྱས། ཉིན་མོར་གཉིད་ཆག་པས་ཞི་ལེ་ཨོ་ཞོགས་པར་ཡར་ལངས་དུས་ངལ་དུབ་སྐྱེས་ཤིང་། དགོང་མོར་ལས་བྱ་འབྲི་དུས་གཉིད་ཅོག་རྒྱག་པ་ཡིན། ཉིན་ཞིག་གི་དགོང་མོར་ཞི་ལེ་ཨོ་ཡིས་ལས་བྱ་འབྲི་དུས་ བྲང་ཁ་ཅོག་ཙེར་བསྙེས་ནས་གཉིད་འདུག་ཝེ། སེམས་རྣལ་དུ་ཕབ་ནས་ལུས་བྱ་ཁྲིད། ཞེས་ཨ་ཕས་ལག་པ་བརྡབས་ནས་ཁོ་གཉིད་ལས་བསླངས། ཞི་ལི་ཨོ་ཡིས་མིག་ཕྱེ་ནས་མུ་མཐུད་དུ་བསྐྱར་སྦྱོང་བྱས། ཡིན་ནའང་ཉིན་གཉིས་པ་དང་གསུམ་པའི་དགོང་མོའང་སྔར་བཞིན་གཉིད་ལྕོག་བརྒྱབ་པར་མ་ཟད། གནས་ཚུལ་སྔར་ལས་ཇེ་སྡུག་ནས་ཇེ་སྡུག་ཏུ་གྱུར། དཔེ་ཆའི་ཐོག་ཏུ་མགོ་བཞག་ནས་གཉིད་པ་མིན་ན། ཞོགས་པར་ལངས་པ་ཧ་ཅང་འཕྱི། སློབ་སྦྱོང་བྱེད་སྐབས་རྟག་ཏུ་ངལ་དུབ་ཀྱིས་མནར་ཞིང་། ཕལ་ཆེར་སློབ་སྦྱོང་ལ་སུན་སྣང་སྐྱེས་པ་དང་འདྲ། ཨ་ཕས་སྣང་ཚུལ་འདི་མཐོང་རྗེས། ཐེངས་རེ་རེ་བཞིན་ཁོ་ལ་གསལ་འདེབས་བྱས། ཁོས་རྒྱུན་པར་བྱིས་པར་གཤེ་གཤེ་མི་གཏོང་མོད། མཐར་ཁོང་ཁྲོ་ལངས་པ་རེད། ཉིན་ཞིག་གི་ཞོགས་པར་ཨ་ཕས་ཁོ་ལ། ཞི་ལི་ཨོ། ཁྱོད་ལ་ཅི་བྱུང་བ་ཡིན། ཁྱོད་སྔོན་དང་བསྡུར་ན་མི་གཞན་ཞིག་ཏུ་གྱུར་འདུག་ཁྱོད་ཀྱིས་བསམ་བློ་ཞིག་ཐོངས་དང་། ཁྱིམ་ཚང་གང་བོས་ཁྱོད་ལ་རེ་ལྟོས་བྱས་ཡོད་པ་ཁྱོད་ཀྱིས་མི་ཤེས་སམ། ཞེས་བཤད། ཞི་ལི་ཨོ་སྐྱེས་ནས་ད་ལྟའི་བར་ཨ་ཕས་གཤེ་གཤེ་བཏང་མ་མྱོང་བས། ཁོའི་སེམས་སྡུག་གིས་ཁེངས། ཁོས། རེད་ཡ། འདི་འདྲའི་བྱ་བ་ཡུན་རིང་བོར་སྒྲུབ་མི་རུང་། ངེས་པར་དུ་མཚམས་འཇོག་དགོས་སྙམ། ཡིན་ནའང་ཉིན་དེར་ཟ་མ་ཟ་སྐབས་ཨ་ཕས་དགའ་སྤྲོའི་ངང་ནས། ཟླ་འདིར་ཟླ་སྔོན་མ་ལས་སྒོར་དྲུག་དང་ཟུར་བཞི་མང་དུ་བཙལ་འདུག་ཅེས་བཤད་ཞོར་དུ་འཐེན་སྒམ་ནང་ནས་ཀ་ར་ཁུག་མ་གང་བླངས་ནས་སྟོན་མོ་བྱས་པ་རེད། བྱིས་པ་རྣམས་དགའ་སྤྲོ་སྐྱེས། ཞི་ལི་ཨོ་ཡིས་སླར་ཡང་ངར་ཤུགས་བསྐྱེད་ནས་རང་གིས་རང་ལ། ཡ། ད་དུང་མུ་མཐུད་དུ་སྒྲུབ་དགོས། ཉིན་དཀར་བརྩོན་པ་བསྐྱེད་ནས་སློབ་སྦྱོང་བྱེད་པ་དང་མཚན་མོར་སྔར་བཞིན་ལས་ཀ་བྱེད་དགོས་ཞེས་བཤད། ཨ་ཕས་དེར་མཐུད་ནས། སྒོར་དྲུག་དང་ཟུར་བཞི་མང་དུ་བཙལ་བ་དེ་ཧ་ཅང་བཟང་ནའང་། བྱིས་པ་འདི། ཞེས་བཤད་པའི་མཚམས་དེར་ཞི་ལི་ཨོ་ལ་མཛུབ་མོས་བསྟན་ནས། ཁོས་ངོ་མ་ངའི་ཡིད་སྐྱོ་རུ་བཅུག་པ་རེད། ཅེས་ཟེར། ཞི་ལི་ཨོ་ཁ་ཅི་ཡང་མི་གྲག་པར་ཨ་ཕས་གཤེ་གཤེ་བཏང་བ་དང་དུ་བླངས་ཤིང་། བཞུར་ལ་ཉེ་བའི་མཆི་མ་བཟོད་བསྲན་བྱས་ཏེ་བཞུར་དུ་མ་བཅུག་མོད། འོན་ཀྱང་སེམས་སུ་དགའ་སྤྲོས་ཁེངས། འདི་ལྟར་ཟླ་གཉིས་འགོར་རྗེས་ཨ་ཕས་སྔར་བཞིན་ཁོ་ལ་གཤེ་གཤེ་བཏང་ཞིང་། ཁོ་ལ་བཟུང་བའི་རྣམ་འགྱུར་སྔར་ལས་མི་བཟང་བར་གྱུར། ཉིན་ཞིག་ལ་ཨ་ཕ་སློབ་གྲྭའི་ནང་དུ་སོང་ནས་དགེ་རྒན་བཙལ་ཏེ་ཞི་ལི་ཨོ་ཡི་གནས་ཚུལ་དྲིས། དགེ་རྒན་གྱིས། ཁོ་རིག་བཟང་ཞིག་ཡིན་པས་སྦྱངས་འབྲས་བཟང་མོད། འོན་ཀྱང་སྔོན་དང་བསྡུར་ན་སེམས་རྣལ་དུ་མི་ཕབ། རྒྱུན་པར་གཉིད་ལྕོག་བརྒྱབ་ནས་གཉིད་འདོད་པ་འདྲ། སེམས་སློབ་སྦྱོང་གི་ཐོག་ཏུ་མི་འཁོར། ཞེས་བཤད། དགོང་མོར་ཨ་ཕས་ཞི་ལི་ཨོ་རང་གི་གམ་དུ་བོས་ནས་གཟབ་ནན་གྱིས་ཁོ་ལ། ཞི་ལི་ཨོ། ངས་ཁྱིམ་ཚང་གང་བོའི་འཚོ་ཚིས་ཀྱི་ཆེད་དུ་དཀའ་སྡུག་ཅི་འདྲ་ཞིག་མྱོང་གིན་ཡོད་པ་ཁྱོད་ཀྱིས་མི་ཤེས་སམ། ངས་ཁྱོད་ཚོའི་དོན་དུ་སྲོག་བསྡོས་ཀྱིས་འབད་བརྩོན་བྱེད་ཀྱིན་ཡོད། ཁྱོད་ཀྱིས་གང་ལའང་བསམ་བློ་མི་གཏོང་བ་དང་། ཁྱོད་ཀྱི་ཕ་མ་དང་མིང་སྲིང་རྣམས་ཅི་འདྲ་ཡིན་པར་ཡང་བསམ་བློ་མི་གཏོང་ངམ། ཞེས་གཤེ་གཤེ་བཏང་། ཨ། དེ་འདྲ་ཞིག་མ་རེད། ཨ་ཕ་ལགས། ཁྱེད་ཀྱིས་དེ་ལྟར་མ་བྱེད། ཅེས་ཞི་ལི་ཨོ་ཡིས་མིག་མཐར་མཆི་མ་འཁོར་བཞིན་ཞུ་བ་བྱས། ཁོས་དོན་གྱི་བརྒྱུད་རིམ་ཡོངས་རྫོགས་གསལ་བོར་བཤད་འདོད་མོད། འོན་ཀྱང་སྐད་ཆ་མིད་པའི་ཁར་ཐོན་ཡང་ཕྱིར་མིད་ནས་ཅི་ཡང་མ་བཤད། ཁོའི་སེམས་སུ་ཡང་དང་ཡང་དུ། ཨེ། བཤད་མི་རུང་། མུ་མཐུད་དུ་གསང་དགོས། ཨ་ཕར་ཡིག་བྱང་འབྲི་རོགས་བྱེད་དགོས། སློབ་གྲྭའི་སློབ་སྦྱོང་ལའང་ངེས་པར་དུ་བརྩོན་པ་བྱེད་དགོས་མོད། འོན་ཀྱང་དེ་ལས་ཀྱང་གལ་ཆེ་བ་ནི། ཨ་ཕར་རོགས་རམ་བྱས་ནས་ཁྱིམ་ཚང་གང་བོའི་ཁ་གསོ་རྒྱུ་དེ་ཡིན་ལ། ཨ་ཕའི་ངལ་དུབ་ཇེ་ཡང་དུ་གཏོང་རྒྱུ་དེ་ཡིན། རེད། འདི་ལྟར་བསྒྲུབས་ན་འགྲིག་ཅེས་བཤད། ཡང་ཟླ་གཉིས་ལྷག་འགོར་སོང་། ཞི་ལི་ཨོ་ཡིས་མུ་མཐུད་དུ་མཚན་མོ་རེར་བྱ་བ་བསྒྲུབས་པས་ཉིན་དཀར་ངལ་དུབ་ཀྱིས་ཁེངས་ནས་འདུག་ཨ་ཕས་བུ་ཆུང་མཐོང་དུས་སྔར་བཞིན་ཁོང་ཁྲོ་ལངས། དེ་ལས་ཀྱང་ཡིད་སྐྱོ་བ་ནི། ཨ་ཕ་རིམ་བཞིན་བུ་ལ་རེ་ཐག་ཆད་པ་དེ་ཡིན། ཨ་ཕས་བུས་རང་གི་ཁ་ལ་མི་ཉན་པ་དང་བུ་ལ་རེ་བ་ཅི་ཡང་མེད་པར་འདོད་པས། ཁོ་ལ་སྐད་ཆའང་མི་བྱེད་ལ། ཐ་ན་ཁོ་རང་མཐོང་འདོད་ཀྱང་མེད་པ་འདྲ། ཞི་ལི་ཨོ་ཡིས་ཨ་ཕས་རང་ལ་བཟུང་བའི་རྣམ་འགྱུར་མཐོང་རྗེས་ཡིད་ཤིན་ཏུ་སྐྱོ་བར་གྱུར། ཡིད་སྐྱོ་བའི་ཁར་ངལ་དུབ་ཀྱིས་མནར་བས་ཁོའི་ལུས་སྟོབས་ཞན་པར་གྱུར་ཅིང་། ངོ་མདོག་ཀྱང་སྔར་ལས་སྐྱ་བོར་གྱུར། སློབ་སྦྱོང་ལའང་དེ་འདྲའི་སྦྱང་བརྩོན་མི་བྱེད། ཁོ་རང་ཉིད་ཀྱིས་ཀྱང་དགོང་མོའི་བྱ་བ་དེ་ངེས་པར་དུ་མཚམས་འཇོག་དགོས་པར་འདོད་ཅིང་། མཚན་མོ་རེ་རེར་མལ་དུ་ཉལ་དུས། ཁོས་རྒྱུན་པར་རང་ཉིད་ལ་དོ་དགོང་ནས་བཟུང་སྟེ་ཡར་མི་ལངས་ཐག་ཆོད་ཡིན། ཞེས་བཤད། ཡིན་ནའང་དུས་ཚོད་12་ལ་ཐོན་མ་ཐག་ཏུ་ཆོད་སེམས་ལ་གཡོ་འགུལ་བྱུང་ནས་རང་དབང་མེད་པར་གྱུར་ལ། མལ་ལས་མ་ལངས་ན་རང་གི་ལས་འགན་ལ་བྱོལ་བ་དང་རང་ཁྱིམ་གྱི་སྒོར་ཟུར་གཉིས་བརྐུས་པ་དང་འདྲ་བས་རང་དབང་མེད་པར་མལ་ལས་ལངས་སོང་། ཉིན་ཞིག་ལ་དགོང་ཇ་འཐུང་དུས་ ཨ་མས་ཞི་ལེ་ཨོ་ཡི་ངོ་མདོག་སྔར་ལས་ཇེ་སྡུག་ཏུ་གྱུར་ཡོད་པ་མཐོང་། མོས། ཞི་ལེ་ཨོ། ཁྱོད་ཀྱི་ལུས་ཁམས་མི་བདེ་བ་ཡིན་ནམ། ཞེས་དྲིས། དེ་ལྟར་བཤད་བཞིན་དུ་མོས་ཁྱོ་བོར་བལྟས་ཏེ། ཞི་ལེ་ཨོ་ལ་ཅི་བྱུང་བ་མི་ཤེས། ཁྱོད་ཀྱིས་ལྟོས་དང་། ཁོའི་གདོང་མདོག་སྔོ་ནག་ཏུ་གྱུར་འདུག་ཞི་ལེ་ཨོ། ཁྱོད་ལ་ཅི་བྱུང་བ་ཡིན། ཞེས་བཤད། ཨ་ཕས་ཞི་ལེ་ཨོ་ལ་ཟུར་མིག་གིས་ཅིག་བལྟས་ནས། དེ་ནི་རང་སྡུག་རང་གིས་ཉོས་པ་རེད། སྔོན་ཆད་སློབ་སྦྱོང་ལ་སྦྱང་བརྩོན་བྱེད་སྐབས་དེ་འདྲ་ཞིག་གཏན་ནས་མིན། ཞེས་བཤད། ཨ་མས། ཁོ་ལ་ནད་ཅིག་བྱུང་བ་ཡིན་ནམ། ཟེར། ཨ་ཕས། ངས་ཁོ་ལ་ཁ་ཡ་བྱེད་ཀྱི་མེད། ཅེས་ཟེར། ཞི་ལེ་ཨོ་ཡིས་སྐད་ཆ་དེ་དག་ཐོས་རྗེས་སྙིང་ལ་རལ་གྲིས་བསྣུན་པ་དང་འདྲ། ཨ་ཕས་ཁོ་ལ་ཁ་ཡ་མི་བྱེད། དེ་སྔོན་གློ་ལུ་ཙམ་བྱས་ནའང་ཨ་ཕས་ཁོ་ལ་སེམས་ཁུར་ཚད་མེད་བྱེད་པ་ཡིན། ཨ་ཕ་ངོ་མས་ཁོ་ལ་མི་དགའ་བར་གྱུར་འདུག་ཨ་ཕའི་མིག་ནང་དུ་ཁོ་མེད་པར་གྱུར་འདུག་ཨ་ཕ་ལགས། ཁྱེད་ང་ལ་མ་དགའ་ཚེ་ང་གསོན་ཐབས་བྲལ། གང་ལྟར་ཀྱང་ཁྱེད་ཀྱིས་དེ་ལྟར་མ་བྱེད། ངས་ཅི་ཡང་མི་གསང་བར་གནས་ཚུལ་གསལ་བོར་བཤད་དགོས། ཁྱེད་སྔར་བཞིན་ང་ལ་དགའ་ན། དོན་ཅི་ཞིག་བྱུང་རུང་ངས་སྔར་བཞིན་སློབ་སྦྱོང་ལ་བརྩོན་པ་བྱེད་ངེས་ཡིན། ཐེངས་འདིར་ངས་ངོ་མ་བློ་ཐག་བཅད་པ་ཡིན། ཞི་ལེ་ཨོ་ཡི་ཆོད་སེམས་ལ་སྔར་བཞིན་གཡོ་འགུལ་ཐེབས། གོམས་གཤིས་ཀྱི་དབང་གིས་ཁོ་རང་ནམ་གུང་དུ་སླར་ཡང་ཡར་ལངས་ཤིང་། མལ་ཁྲི་ལས་བབས་ནས་སྒྲོན་མེ་སྦར། ཅོག་ཙེའི་སྟེང་གི་ཡིག་ཆུང་མཐོང་བ་ན་རང་དབང་མེད་པར་སྨྱུ་གུ་བཟུང་ནས་འབྲི་འགོ་བརྩམས། གློ་བུར་དུ་ལག་པ་གཅིག་འགུལ་ནས་ཅོག་ཙེའི་སྟེང་གི་དཔེ་ཆ་གཅིག་སར་ལྷུང་། ཞི་ལེ་ཨོ་སྐྲག་ནས་འགུལ་ཡང་མི་ཕོད་པར་གྱུར། ཁོས་རྣ་བ་བླགས་ཤིང་དབུགས་བསྒྲིམས་ནས་ཉན་པ་ན། སྐད་སྒྲ་ཅི་ཡང་མ་ཐོས། ཁྱིམ་མི་གང་བོ་སྐྱིད་པོར་གཉིད་འདུག་ཁོས་སེམས་བདེ་མོ་བྱས་ཏེ་མུ་མཐུད་དུ་ཡིག་ཆུང་ཕྱིར་འབྲི་བྱས། དུས་ནམ་ཡིན་ཆ་མ་འཚལ་མོད། ཨ་ཕ་ཁོའི་རྒྱབ་ཏུ་ལངས་ནས་འདུག་ཁོང་གི་དུང་ལྟར་དཀར་བའི་མགོ་བོ་ཞི་ལེ་ཨོ་ཡི་ནག་ཅིང་སྣུམ་པའི་མགོ་བོ་ཆུང་ཆུང་དང་ཉེ་བར་སྦྱར་ཏེ། འགུལ་བཞིན་པའི་སྨྱུག་རྩེར་བལྟས་འདུག་ཨ་ཕས་འདས་ཟིན་པའི་དོན་དག་ཡོད་ཚད་ཀྱི་ཧ་གོ་སོང་། ཁོ་གྲག་འགུལ་ཅི་ཡང་མེད་པར་ས་དེར་ལངས་ནས་འདུག་ལ། སེམས་སུ་འགྱོད་གདུང་དང་བརྩེ་སེམས་ཚད་མེད་ཀྱིས་ཁེངས་འདུག་ཞི་ལེ་ཨོ་ཡིས་གློ་བུར་དུ་འདར་བཞིན་པའི་ལག་པ་གཉིས་ཀྱིས་རང་གི་མགོ་སྐྱོར་བ་ཚོར་མ་ཐག་ཏུ། ཨ། ཞེས་སྐད་བརྒྱབ། དེ་དང་མཉམ་དུ་ཨ་ཕས་ངུར་ངང་བྱེད་ཀྱིན་པ་ཐོས། ཁོས་མྱུར་དུ་སྐད་མཐོན་པོས། ཨ་ཕ་ལགས། བཟོད་གསོལ་ཞུ། ང་ལ་བཟོད་གསོལ་ཞུ། ཞེས་ཞུ་བ་བྱས། ཨ་ཕས་བཟོད་བསྲན་བྱས་ཏེ་མིག་མཐའི་མཆི་མ་བཞུར་དུ་མ་བཅུག་པར་བུའི་འགྲམ་པར་འོ་ཞིག་བྱས་ཏེ། ཨ་ཕས་ཁྱེད་ལ་བཟོད་གསོལ་ཞུ། ངས་ཤེས་སོང་། ངས་ཡོད་ཚད་གསལ་བོར་ཤེས་སོང་། ངོ་མ་དགོངས་པ་མ་ཚོམ། མྱུར་དུ་ཤོག་ཅེས་བཤད་ཞོར་དུ་བུ་ཆུང་པང་ནས་ཨ་མའི་མལ་ཁྲིའི་གམ་དུ་སོང་སྟེ་བུ་ཆུང་ཨ་མའི་རུམ་ལ་བཞག་མྱུར་དུ་འུ་གཉིས་ཀྱིས་བུ་བཟང་བོར་འོ་ཞིག་བྱོས་དང་། སྙིང་རྗེ། ཁོས་ཁྱིམ་ཚང་གང་བོའི་འཚོ་བའི་དོན་དུ་ཟླ་བཞིའི་རིང་ལ་ཞག་གཅིག་ལའང་བཟང་བོ་ཞིག་གཉིད་མ་ཐུབ། ངས་ད་དུང་ཁོ་ལ་དེ་ལྟར་གཤེ་གཤེ་བཏང་། ཨ་མས་བུ་པང་ནས་ཡུན་རིང་ཞིག་ལ་སྐད་ཆའང་བཤད་མི་ཐུབ་པར་གྱུར། མཐར། ཨ་མའི་གཅེས་ཕྲུག་མྱུར་དུ་གཉིད་གོ་ཞེས་བཤད། ཞི་ལེ་ཨོ་ཟླ་འདི་དག་རིང་ལ་ངལ་དུབ་ཀྱིས་མནར་དྲགས་པས། དོ་དགོང་སྐྱིད་པོ་ཞིག་གཉིད་པའི་གོ་སྐབས་བྱུང་། ཐ་ན་རྨི་ལམ་ཡང་སྐྱིད་པོ་ཞིག་རྨིས་ངེས་ཡིན། ཁོ་རང་གཉིད་ལས་སད་དུས་ཉི་མ་ཤར་ནས་ཡུན་རིང་པོ་ཞིག་འགོར་འདུག་ཁོས་གློ་བུར་དུ་མལ་ཁྲིའི་མཐའ་རུ་ཨ་ཕའི་དུང་ལྟར་དཀར་བའི་མགོ་བོ་རང་གི་བྲང་ཁར་བསྙེས་ཏེ་གཉིད་འདུག་པ་མཐོང་། མ་གཞིར་ཨ་ཕས་འདི་ལྟར་རང་གི་མགོ་བོ་བུའི་བྲང་ཁར་བསྙེས་ནས་གཉིད་འདུག་པ་དང་གཉིད་ནས་སུན་པར་འདུག་གོ། ཀློག་པ་དང་འབྲི་བ། ཨ་ཚ་ན་རོ་ཚོ། ར་ལྟ་བཏགས་ལྟ། འབྲི་ངེ་སྟེ། ན་བཞག་བསྟེན། འཚོ་བསྟེན། མ་མཐའ་ར་བཞག་མཐར། ཕ་ཡ་བཏགས་ཕྱ། གི་གུ་ཕྱི། ན་བཞག་ཕྱིན། ཕ་ཡ་བཏགས་ཕྱ། གི་གུ་ཕྱི། ན་བཞག་ཕྱིན། མཐར་ཕྱིན། ད་རྒ་ཞབས་ཀྱུ་རྒུ། ང་བཞག་དགོངས། ལ་ན་རོ་ལོ། དགོངས་ལོ། བ་གྭ་ར་བཏགས་བྲ། འབྲི་ངེ་བྲེ། ས་བཞག་བྲིས། བ་གྭ་ར་བཏགས་བྲ། འབྲི་ངེ་བྲེ། ས་བཞག་བྲིས། པ། བྲིས་པ། ར་ཏ་བཏགས་རྟ། ག་བཞག་རྟག། ད་ཞབས་ཀྱུ་དུ། རྟག་ཏུ། ས་ད་བཏགས་སྡ། ཞབས་ཀྱུ་སྡུ། ག་བཞག་སྡུག། ཡ་ཞབས་ཀྱུ་ཡུ། ས་བཞག་ཡུས། སྡུག་ཡུས། ར་ན་བཏགས་རྣ། བ། བ་ལ་བཏགས་བླ། ག་ས་བཞག་བླག། རྣ་བ་བླག། འ་ཚ་ན་རོ་འཚོ། ཚ་གི་གུ་ཚི། ས་བཞག་ཚོས། འཚོ་ཚོས། ར་བ་བཞག་རབ། ར་གི་གུ་རི། བ་བཞག་རབ། རབ་རིབ། ས་ཞབས་ཀྱུ་སུ། ན་བཞག་སུན། ས་སྣ་བཏགས་སྣ། ང་བཞག་སྣང་། སུན་སྣང་། ག་ཞ་འགྲེང་བུ་གཞེ། ག་ཞ་འགྲེང་བུ་གཞེ། གཞེ་གཞེ། ཁ་ན་རོ་ཁོ། ང་བཞག་ཁོང་། ད་ག་ན་རོ་དགོ། ད་བཞག་དགོད། ཁོང་དགོད། མ་ཆ་གི་གུ་མཆི། མ། མཆི་མ། བ་ཞ་ན་རོ་བཞོ། ལ་བཞག་བཞོལ། བཞོལ། ས་ར་བཏགས་སྲ། ན་རོ་སྲོ། ག་བཞག་སྲོག། ས་ར་བཏགས་སྲ། ན་རོ་སྲོ། ག་བཞག་སྲོག། སྲོག་བསྡུས། སྲོག་བསྡུས། ཆ། མ། འ་ཚ་ལ་བཞག་འཚལ། ཆ་མ་འཚལ།